བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་Welcome back to my channel. ནི་ད་རིང་ངས་བི་ཌིའོ་ཅིག་བཟོ་དགོས་བསམ་སོང་། ག་ཅི་ལབ་ན། ང་ལ་ཅ་ལག་ཅིག་ངའི་སྤུ་གུ་ལ་བར་ཌེ་ལ་ད་རྔན་པ་རུ་རག་སོང་ར། འོ་བྱས་ནས་ངས་ཀྱི་ཁྱོད་རང་ཚོ་ལ་མཉམ་དུ་ག་ལབ་དགོས་རེད། ཁ་པེན་ཤེར་བྱེད་ཆོག་བསམ་སོང་། ང་ཅི་སྤུ་གུ་བར་ཌེ་ད་ཁ་སང་April་7་ལ་རེད་ར། ཡིན་ནའི་ད་གིཕ་ནམ་རྒྱུན་གྲོགས་པོ་གྲོགས་མོ་དང་སྤུན་ཀྱག་དང་ཨ་འདྲས་སྤྲད་རྒྱུ་ག་ཅིག་གིཕ་མ་རེད་ཡ། འོ་བྱས་ན་ང་ཚོ་བི་ཌིའོ་ལཱ་སི་ལ་ངས་ཡ་ཅིག་སྤུ་གུ་བར་ཌེ་ག་ཅིག་བི་ཌིའོ་བླུགས་ཡོད་རེད། ཨ་ནི་འོ་འདི་ལ་ཡོད་མ་རེད། བི་ཌིའོ་འདི་ག་ལབ་དགོས་རེད། ད་ལྟ་ཨན་བོག་སིང་ཅིག་ཡོད་ར། ད་རིང་བི་ཌིའོ་འདི་སྤྱིར་བཏང་ད་ཨན་བོག་སིང་འདྲ་ཆགས་འགྲོ་འདུག་ཨ་ནི་འདི་གིཕ་འདི་སྦེལ་ཇམ་གཞུང་གི་ཨིན་ཤུ་རེན་སི་ལབ་ཡོད་ར། ད་ཨིན་ཤུ་རེན་སི་གིས་སྤྲད་འདུག་སྤྲད་འདུག་མིན་ཚེ་ང་ལ་ཡི་གེ་འདྲ་སླེབས་སོང་ར། ཁོང་ཚོ་གིས་ཨེ་འདྲ་ལབ་ཤག་ཁྱོད་རང་སྤུ་གུ་ལོ་2་ཟིན་ནས་ཨ་ནི་ཁོང་ཚོ་གིས་རྔན་པ་ཅིག་སྤྲད་ཡིན། ཨ་ནི་ལེན་ག་ཤོག་ལབ་ཤག་ངས་དང་པོ་ལེན་ག་འགྲོ་ཡིན། གལ་སྲིད་ཡ། མི་ཚང་མ་ལ་སྤྲད་ཀྱི་ཡོད་མེད་ང་ཧ་གོ་མེད་ར། ཡང་ཨེ་འདི་ཧ་མ་གོ་མཁན་དེ་ཚོ་ཡང་སྐད་ཆ་དྲིས་ན་ཡང་། གལ་སྲིད་ཁྱོད་རང་སྤུ་གུ་ཆུང་ཆུང་ཡོད་ན་ཨ་ནི་ཨེ་འདི་ལ་རག་ཡོད་ཀྱི་རེད་ཡ། རག་ཡོད་སྲིད་རེད། ང་ལ་ཨའི་ཌི་ཡ་འདྲ་མེད་ར། ཡང་ཡིན་ནའི་ཁོང་ཚོ་ང་ལ་ཡི་གེ་འདྲ་སླེབས་སོང་། ཨ་ནི་ཨིན་ཤུ་རེན་སི་གི་ཡི་གེ་སླེབས་ར། ཨ་ནི་ཁྱོད་རང་སྤུ་གུ་ཨེ་འདི་འདྲ་ལབ་ཤག་ཨ་ནི་ངས་འོ་བྱས་ནས་ང་དང་པོ་ལེན་ག་འགྲོ་ཡིན། མ་འགྲོ་སྔོན་ནས་ཨ་པོའིན་མེན་བཟོ་དགོས་འདུག་དེང་སང་ད་མི་ཚང་མ་ཧ་གོ་ར། ཡང་ཀོ་རོ་ན་དུས་ཚོད་ར། ཨ་ནི་ཨ་པོའིན་མེན་བཟོས་ཙང་ཨ་ནི་ང་ལེན་ག་འགྲོ་ཡིན་དང་པོ། ཨ་ནི་ད་རིང་ང་ཁྱོད་རང་ཚོ་མཉམ་དུ་ཨ་ནི་ག་ལབ་དགོས་རེད། ད་ཨན་བོག་སིང་བྱེད་དགོས་བསམ་སོང་། ཁ་པེ་ནས་མཉམ་དུ་ཨ་ནི་ག་འདྲ་འདུག་ཅ་ལག་འདི་ག་རེ་ཤག་ཨ་ནི་འོ་འདི་བྱས་ནས་ཚང་མ་ལོ་མཉམ་དུ་གཟིགས་རོགས་གནང་། ཨོ་ད་བོག་སི་འདི་རེད་ཡ། བོག་སི་འདི་རེད། ངས་ད་ཁ་པེ་ཡོད་རེད་ད་ང་ཚོ། ཁ་སང་ཡང་ང་ཨེ་འདྲ་བྱས་ནས་ལེན་ག་འགྲོ་ཡིན་པ་འཇུག་གོ་ས་འདུག་གང་ཡང་དོན་དུ་མི་འདུག་དེ་རྣམས། ཨོ་ཁེ། དོན་སོང་། ཅ་ལག་བོག་སི་འདི་འདྲ་ཞིག་འདུག་ད་ཡང་པུ་ར་འགྲིག་གོ་ཡོད་ཀྱི་རེད་ཡ། ང་ད་ཅ་ལག་ག་རེ་ཡིན་མིན་ད་ང་ཧ་གོ་ཡོད་ར། ཡིན་ནའི་ག་ལབ་དགོས་རེད། ད་ག་འདྲ་ཡོད་མེད་དང་ཨེ་འགྲོ་ད་ང་ཨའི་ཌི་ཡ་མེད། ང་ཚོ་མཉམ་དུ་རེད། ཁྲག་ལ་ཤིག་ཡ་ཤོག་གམ། ཁྲག་གམ་འདི་མགོ་མ་ར་ཐེབས་ཏེ་རེད་ད། པེ་ཀིང་ཡོད་སྙམ་པ་ཞིག་མི་ཚོད་དུ་ཁ་ལ་ཧ། འདི་སྐོར་ལ་ཁྱེད་ཚོ་ཡག་པོ་མཐོང་གི་མི་འདུག་སོ་རི། ང་ཀེམ་ར་འདི་བཞག་ས་ཡ་ནོར་སི་དེ་རིང་། ཨོ་ད་ག་བེ་ཟོ་ག་བེ་ཟོ། ད་འདི་ཨེ་འགྲོ་རེད་ཤག་ད་ཆུ་སི་ག་རེད། སྤུ་གུ་ཨ་ཅི་སའི་ཀལ་ཊའིབ་འགྲོ་ཡ་ཨེ་འགྲོ་རེད་ཤག་ཨེ་འདྲ་རེད་དོ། འདི་པུ་ར་འགྲིག་གོ་རེད་ལ་ཨེ་འདི། འགྲིག་ར་ནི་ང་ད་རིང་ཏེས་ནི་པག་ལ་འགྲོ་ཡ་པ་གནམ་གཤིས་ཡག་པོ་འགྲོ་འདུག་འདི་འགྲིག་ཨེ་འགྲོ་རེད་ཤག་ཝའོ་རི་མོ་བསྡད་འདུག་གས། ཨེ་འདྲ་རེད་ཤག་སྟེ། མཐོང་བསྡད་ཁྱེད་ཚོ། ཨེ་འགྲོ་ཡ་ད་གཞུང་གི་གཞུང་མིན་ད་ཨིན་ཤུ་རེན་སི་གི་སྤྲད་ར་ཡ་ཡག་པོ་ད་སྤུ་གུ་ལ། དེང་སང་ཀོ་རོ་ན་ཊའིམ་ར། ཀོ་རོ་ན་དུས་ཚོད་ལ་ནང་ལ་མང་པོ་བསྡད་པ་ར་སྤུ་གུ་ལ་ད་ཧེལ་ལ་པོ་རོབ་ལེམ་ཆགས་ཀྱི་ར། འོ་བྱས་ནས་ཁོ་ཚོས་སྤྲད་རེད་བསམ་གྱི་འདུག Thank you རེད། Thank you so much. ཨ་མ་ད་སི་ཊི་ཀར་རེད་ད་འདི་རོ་འདུག་ཨོ་ཁེ་ད། ངས་འགྲིག་གི་ག་རེ་འགྲིག་གི་ལ། ངས་འགྲིག་གོ་ར། ཨ་ནི་འགྲིག་ས་ཡི་ར། ཨ་ནི་ངས་ཁྱོད་རང་ཚོ་ལ་ལཱསི་ལ་པར་ཅིག་རྒྱག་འོ། ཨ་ནི་མཚན་བཟོས་ས་སུ་ཨེ་འདྲ་འགྲོ་རེད་ཤག་ཡག་པོ་འདུག་ཡང་ཁོ་ལོ་ཁ་ལོ་རེད། འདི་རྐུབ་བཀྱག་ཆེར་ཆུང་བཏང་ཡ་འདུག་ཨ་ནི་ཁོ་ལོ་དེ་ད་ལྟ་སྤོམ་མང་པོ་རྒྱག་རྒྱུ་རེད། ཨེ་འདྲ་རེད་འདུག་ཡག་པོ་འདུག་དེ་ཨེ་བ་མ་བར་གཏོར་ཆེ་བཏང་ཡིན་གཉིས་དེ་དེ་འདུག་ཨ་ནི་ཚང་མ་ལོ་བདེ་པོ་ཡོད་ཤག་རེད། ཨ་ནི་སོ་སོ་ག་པར་ཡོད་ནའི་གཟབ་གཟབ་བྱེད། ཨ་ནི་སོ་སོ་ཀོ་རོ་ན་ན་ན་ཡང་དཀའ་ལས་ཁག་པོ་ཡོད་ར། འོ་བྱས་ནས་ཨ་ནི་ཕོ་ལོ་ཝར་ཚང་མ་ལོ་ལ་thank you. ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། Bye.